བཀྲ་ཤིས་བདེ་ལེགས། དེ་ནས་ད་རྣམ་ཐར་དེ་དང་འབྲེལ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་ཐར་ད་ལོ་རྒྱུས་མདོར་བསྡུས་དེ་འདྲ་ཞུ་བ་ཅིག་དང་ཞུས་དང་འབྲེལ་ནས། དེ་ནས་ང་རང་ཚོ་སྤྱན་རས་གཟིགས་དང་ང་རང་ཚོ་བར་ལ་དམིགས་བསལ་འབྲེལ་བ་ཅིག་ཡོད་ཟེར་གྱི་རེད་བ། ད་དེ་སྤྱི་བཏང་དེའི་སྐོར་དེ་མདོར་བསྡུས་ཅིག་ཁ་སང་སྔོན་མ་ནས་ཞུ་དགོས་དྲན་བྱུང་སྟེ། ཡིན་ན་ཡང་ད་ལོ་རྒྱུས་དེ་ཚོའི་ནང་ལ་ཡང་མང་པོ་དེ་འདྲས་ཅིག་ཟུར་གྱི་ཅིག་ག་རེ་ཟེར་དགོས་རེད། འཕྲོས་བཤད་ཀྱི་བཟོ་འདྲ་བོ་ཞིག་མང་དྲགས་ན་ཡང་བརྗོད་དོན་དངོས་ལ་འགྲིབ་འགྲོ་ཡ་གི་དེ་འདྲ་ཉེན་ཁ་འདུག་བ། དེ་ཡིན་དུས་སྐབས་སུ་ད་འདི་ཟུར་ལ་བཟོས་པ་ཡིན། དེའི་རྒྱུ་མཚན་གཙོ་བོ་རེད་ཟེར་ན་ག་རེ་རེད་ཟེར་ན། ད་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་མི་རིགས་སུ་གཏོགས་པ། བོད་རིགས་སུ་གཏོགས་པ་རེད་བ། གང་ལྟར་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ནས་མར་བརྒྱུད་བཞག་པའི་མི་རིགས། འོ་དེ་འདྲའི་ཅིག་གི་མི་རིགས་ཅིག་རེད་བ། ད་དེ་ཡིན་དུས་སྐབས་སུ་ད་ང་རང་ཚོ་བོད་རིགས་ད་བོད་ནང་གི་བོད་རིགས་ད་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡིན་ན་རེད། དེ་ནས་ཧི་མ་ལ་ཡའི་ས་ཁུལ་ཁག་ཏུ་གནས་པའི་དེ་ནས་བོད་རིགས་སྤུན་ཟླ་ཡིན་ན་རེད། ད་སུ་ཡིན་ན་ཡང་ཆ་ཚང་ཅིག་ད་གང་ལྟར་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལ་ཁུངས་གཏུག་གི་ཡོད་རེད་བ། འོ་དེ་ནས་མར་ཆད་བཞག་རྒྱུ་དེ་འདྲའི་རེད་བ། དེ་འདྲའི་མི་རིགས་དང་དེ་ག་ནང་བཞིན་གྱི་དེ་ནི་ད་གང་ལྟར་གངས་རི་ལྗོངས་སུ་གནས་པའི་མི་རིགས་ཟེར་གྱི་རེད་བ། ད་ཧི་མ་ལ་ཡའི་ཁོར་ཡུག་ཕྱི་ནང་ཀུན་ཏུ་གནས་པའི་མི་རིགས། ད་འདི་ཚོ་ཚང་མ་དེ་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་ཟེར་གྱི་ཡོད་རེད་བ། སྤྱན་རས་གཟིགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་ང་རང་ཚོ་གི་བླ་ན་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ལྷ་ཡི་སྐལ་བ་དེ་དེ་ནས་སྤྱན་རས་གཟིགས་ཡིན་ཟེར་གྱི་འདུག་བ། ནམ་རྒྱུན་གྱི་ང་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་ལྷ་ཡི་སྐལ་བ་དེ་འཕགས་པ་སྤྱན་རས་གཟིགས་ཡིན་ཟེར། ལྷ་མོའི་སྐལ་བ་དེ་རྗེ་བཙུན་སྒྲོལ་མ་ཡིན་ཟེར་བ། དེ་ནས་བླ་མའི་སྐལ་བ་དེ་གུ་རུ་རིན་པོ་ཆེ་ཡིན་ཟེར། ད་ང་རང་ཚོ་དེ་འདྲའི་ཡོངས་གྲགས་དེ་འདྲའི་གསུང་གི་ཡོད་རེད་བ། འོ་དེ་འདྲ་བོ་ཅིག་རེད། དེ་ནས་ད་དེ་ཡིན་དུས་སྐབས་སུ། དེ་ཡིན་དུས་སྐབས་སུ་ད་ང་རང་ཚོ་དམིགས་བསལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་རེད་ཟེར། འཕགས་པ་སྤྱན་རས་གཟིགས་དང་ལས་འབྲེལ་ཡོད་པ་རེད་ཟེར། དེ་ཡིན་དུས་སྐབས་སུ་ང་ཚོ་ཨ་མ་དང་མ་ཎི་མཉམ་བཤད་རེད་ཟེར། སྤུ་གུ་དེ་ཚོ་ཡིན་ན་ཡང་སྤུ་གུ་ཆུང་ཆུང་སྐབས་སུ་ཨ་མ་ཟེར་ནས་ད་ལབ་ནས་ཅིག་འབོད་ཤེས་པ་དང་སྐད་རྒྱག་ཤེས་པ་དང་མ་ཎི་འདོན་ཤེས་པ་གཉིས་དུས་མཉམ་རེད་ཟེར། དེ་ཡིན་དུས་སྐབས་སུ་ང་རང་ཚོ་དམིགས་བསལ་སྤྱན་རས་གཟིགས་ཀྱི་གདུལ་བྱ་རེད་ཟེར་གྱི་ཡོད་རེད་བ། ཡོངས་གྲགས་དེ་འདྲ་རེད། དེ་ཡིན་དུས་སྐབས་སུ་དེ་ནས་ད། དེ་ཡིན་དུས་སྐབས་སུ་ད་ང་རང་ཚོ་དང་དམིགས་བསལ་སྤྱན་རས་གཟིགས་གཉིས་ད་ནི་འབྲེལ་བ་ཡོད་དུས་སྐབས་སུ། ང་རང་ཚོ་སྤྱན་རས་གཟིགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་དུས་སྐབས་སུ་སྤྱན་རས་གཟིགས་ལ་གསོལ་བ་བཏབ་ན་དངོས་གྲུབ་མྱུར་བ་དང་བྱིན་རླབས་མྱུར་བ་དང་དེ་འདྲ་ཡོང་ཡས་ཡིན་པ་དེ་ད་ཨ་ཅང་ཅང་རེད་བ་ཡ། དེ་ཡིན་དུས་སྐབས་སུ་ད་ང་རང་ཚོ་འོ་ན་སྤྱན་རས་གཟིགས་དང་འབྲེལ་བ་ཡོད་པའི་རྒྱུ་མཚན་ག་རེ་རེད། སྤྱན་རས་གཟིགས་དང་ང་ཚོ་ཅིག་ཕ་སྤྲེའུ་རྒན་བྱང་སེམས་དང་མ་བྲག་སྲིན་གཉིས་ཀྱི་བརྒྱུད་པའི་མི་རིགས་དེ་སྤྱན་རས་གཟིགས་དང་འབྲེལ་བ་ཡོད་པའི་རྒྱུ་མཚན། དམིགས་བསལ་གྱི་འབྲེལ་བ་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ད་དེ་རེད་བ། བོད་གངས་ཅན་ལྗོངས་ཀྱི་སྤྱི་བཏང་གི་བོད་གངས་ཅན་ལྗོངས་ཀྱི་སྣོད་བཅུད་དེ་ཚོ་སྐོར་ཆགས་དུས་སྐོར་ལ་ཡང་སྤྱན་རས་གཟིགས་དང་འབྲེལ་བ་ཡོད་པ་རེད། ཕྱི་སྣོད་ཀྱི་འཇིག་རྟེན་ཆགས་དུས་སྐབས་སུ། ས་ཆ་དེ་ཆགས་དུས་སྐབས་སུ་ཡིན་ན་ཡང་། ད་དེའི་ནང་གཙོ་བོ་དེ་བོད་མི་རིགས་དེ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་གཉིས་ལས་མར་ཆད་བཞག་རྒྱུ་རེད་བ། ཕ་སྤྲེའུ་རྒན་བྱང་སེམས་དེ་སུའི་སྤྲུལ་པ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བ། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་དུས་སྐབས་སུ་འཕགས་པ་སྤྱན་རས་གཟིགས་ཁོང་རང་གིས་བོད་མི་རིགས་འདི་སྤེལ་ཡས་ཀྱི་ཆེད་དུ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་སྤྲུལ་ནས། དེ་ནས་ད་མིའུ་གདུང་དྲུག་ལ་སོགས་པ་དང་རྟེན་འབྲེལ་ལ་སོགས་པ་མར་སྤེལ་ཡོང་དུས་སྐབས་སུ། དེ་ཁོང་རང་གི་མི་རིགས་དེ་ཁོང་རང་གི་ད་འཕགས་པ་སྤྱན་རས་གཟིགས་ཁོང་རང་དང་འབྲེལ་བ་དེ་ཐོག་ནས་དེ་མི་རིགས་དེ་སྤེལ་བ་རེད་ཟེར་གྱི་རེད་བ། མདོར་ན་དེ་མི་རིགས་དེ་སྤེལ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ད་མི་རིགས་འདི་ཁ་རང་ཆ་ཚང་ཅིག་ཁོང་རང་གི་དམིགས་བསལ་གྱི་ཆེད་དུ་བྱ་བའི་གདུལ་བྱ་ལ་འཛིན་ཡས་ཆེད་དུ་དེ་ནས་ཁོང་གི་མི་རིགས་དེ་སྤེལ་བ་རེད། ཆེད་དུ་བྱ་བའི་གདུལ་བྱ་དང་ཁོང་རང་གི་ལས་དང་སྐལ་བ་དེ་དམིགས་བསལ་ལྡན་པའི་ད་ཅིག་ཁོ་རང་གི་གདུལ་སྐལ་ལ་བཟུང་ནས་དེ་བོད་མི་རིགས་འདི་བོད་རིགས་འདི་སྤེལ་ཡོང་དུས་སྐབས་སུ། ད་དེ་དང་འབྲེལ་བའི་ལས་ཡོད་མཁན་སྤྱན་རས་གཟིགས་ལ་ད་དམིགས་བསལ་གྱི་ཆེད་དུ་བྱ་བའི་གདུལ་བྱ་གི་དེ་ལས་དང་སྐལ་བ་ཡོད་དེ་མཁན་དེ་ད་མང་ཆེ་བ་ཅིག་ད་ང་རང་ཚོ་གི་མི་རིགས་དེ་ལ་སྐྱེ་བ་ལེན་གྱི་ཡོད་རེད། དེ་ཡིན་དུས་སྐབས་སུ་ང་རང་ཚོ་སྤྱན་རས་གཟིགས་དང་འབྲེལ་བ་ཡོང་དགོས་རྒྱུ་མཚན་དེ་དེ་འདྲ་ཅིག་རེད། དེ་འདྲ་གསུང་གི་འདུག་བ། བླ་མ་གོང་མ་དམ་པ་རྣམས་དེ་ང་རང་ཚོ་ཆེད་དུ་བྱ་བའི་གདུལ་བྱ་ཡིན་དགོས་རྒྱུ་མཚན་དེ་དེ་འདྲ་ཅིག་རེད། ད་སྐྱེས་བུ་དམ་པ་རྣམས་པས་གསུངས་པ་རེད་བ། ཡང་ངས་བཤད་པ་མ་རེད། དེ་འདྲ་ཅིག་གསུང་གི་འདུག་བ། འོ་དེ་འདྲ་ཅིག་རེད། ད་དེ་ཡིན་དུས་སྐབས་སུ་ད་ང་རང་ཚོ་ད་ཐོག་མཐའ་བར་གསུམ་དུ་དེ་བོད་གངས་ཅན་ལྗོངས་ཀྱི་མི་རིགས་དེ་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་ཡོད་པ་དེ་འདྲ་རེད་དོ། ད་ང་ཚོ་སངས་རྒྱས་ཀྱི་བསྟན་པ་ཡིན་ན་ཡང་ད་བོད་གངས་ཅན་ལྗོངས་དུ་ཐོག་མར་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་པའི་དུས་ཚོད་དེ་ཡང་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་འདུག་ད་བོད་དུ་སངས་རྒྱས་ཀྱི་བསྟན་པའི་ཐོག་མར་དབུ་ག་དུས་བརྙེས་རེད་ཟེར་ན་བོད་ཀྱི་རྒྱལ་པོ་ཆེན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་པ་རེད་བ། དེའི་སྐབས་སུ་ཡིན་ན་ཡང་ད་དཔལ་མགོན་ཕྱག་རྒྱ་དང་ཙནྡྲ་མ་ཎི་དང་དེ་ནས་ཅིག་ག་རེ་ཙནྡྲ་མ་ཎི་བརྐོས་ཕོར་དང་དེ་ནས་དཔལ་མགོན་ཕྱག་རྒྱ་པ་དང་དེ་ནས་ད་ག་རེ་རེད་གོ། མདོ་སྡེ་ཟ་མ་ཏོག་མདོ་སྡེ་ཟ་མ་ཏོག་ལ་སོགས། འོ་ད་དེ་འདྲས་ཅིག་དེ་ནས་ཐོག་མར་དུ་བོད་དུ་སླེབས་རེད་ཟེར་ཡོད་རེད། ད་དེ་རྣམ་ཐར་ཁ་ཤས་ནང་ནས་ཅིག་སངས་རྒྱས་ཀྱི་བསྟན་པ་དར་བའི་རྟེན་འབྲེལ་གྱི་ནམ་མཁའ་ནས་མར་བབས་རེད་ཟེར་ར་དང་། ཁ་ཤས་ཀྱིས་རྒྱ་གར་དང་བལ་ཡུལ་དེ་ནས་པཎྜི་ཏ་ཚོས་ཁྱེར་བསྣམས་ཕེབས་རེད་ཟེར་དེ་འདྲས་ཡོད་རེད་བ། ད་ག་རེ་ཡིན་ན་མིན་ན་ད་ཁོང་གི་སྐུ་མདུན་ལ་དེ་ཁོང་གི་སྐུ་དུས་ལ་རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་སྐུ་དུས་སུ་དེ། ད་སངས་རྒྱས་བསྟན་པ་ད་དེ་འདྲ་བར་ཐོག་མར་དེ་ཅིག་དབུ་འདྲ་བོ་བརྙེས་པ་རེད། དེ་བརྙེས་པའི་སྐབས་སུ་ཡིན་ན་ཡང་ད་དེའི་སྐབས་སུ་དེ་ནས་ད་མདོ་སྡེ་ཟ་མ་ཏོག་ཟེར་དེ་སྤྱན་རས་གཟིགས་དང་འབྲེལ་བའི་ཆོས་སྐོར་ཅིག་རེད་དོ། སྤྱན་རས་གཟིགས་དང་ཡི་གེ་དྲུག་པ་མ་དང་དེ་འདྲ་དང་འབྲེལ་བའི་ཆོས་སྐོར་ཅིག་རེད་དོ། དེ་ཡིན་དུས་སྐབས་སུ་བོད་དུ་སངས་རྒྱས་བསྟན་པ་ཐོག་མར་དབུ་བརྙེས་པ་དེ་དང་སྤྱན་རས་གཟིགས་དང་འབྲེལ་བ་ཡོད་པ་རེད། དེ་བར་དུ་སྲོལ་གཏོད་པ་ཟེར་གྱི་རེད། སྲོལ་གཏོད་པ་དེ་ད་ཆོས་ཀྱི་རྒྱལ་པོ་ཆེན་པོ་སྲོང་བཙན་སྒམ་པོའི་སྐབས་སུ་སྲོལ་གཏོད་པ་རེད་བ། ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་རང་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་རྩོད་མེད་རེད། ང་རང་ཚོ་ཚང་མ་ཡོངས་སུ་གྲགས་པ་རེད། རིགས་གསུམ་མགོན་པོ་གི་སྤྲུལ་པ་དེ་བོད་ཀྱི་རྒྱལ་པོ་དེ་ནས་མེས་དབོན་རྣམ་གསུམ་རེད། དེ་མེས་དབོན་རྣམ་གསུམ་ནང་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ང་རང་ཚོ་ཡོངས་གྲགས་རེད། ཁོང་གིས་མཛད་བཞག་པའི་མ་ཎི་བཀའ་འབུམ་ལ་སོགས་པ་དེ་འདྲ་ཡང་སྤྱན་རས་གཟིགས་ཀྱི་ཆོས་སྐོར་ཤ་སྟག་དེ་འདྲ་རེད་དོ། འོ་དེ་ཡིན་དུས་སྐབས་སུ་དེ་ཆོས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཁོང་རང་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ཁོང་གི་སྐབས་སུ་དེ་བོད་དུ་སངས་རྒྱས་ཀྱི་བསྟན་པ་དེ་ནས་བསྟན་པའི་སྲོལ་གཏོད་པ་རེད་བ། བསྟན་པའི་སྲོལ་གཏོད་ཟེར་ན་དེ་ནས་ད་གཙུག་ལག་ཁང་རྣམ་པ་གཉིས་ལ་སོགས་པ་དེ་འདྲའི་བཞེངས། དེ་ནས་རྒྱ་ནག་དང་བལ་ཡུལ་ནས་དེ་འདྲའི་བཙུན་མོ་རྣམ་པ་གཉིས་བཞེངས། དེ་ནས་ད་རྒྱ་ནག་དང་བལ་ཡུལ་ནས་ཇོ་བོ་རིན་པོ་ཆེ་རྣམ་པ་གཉིས་ཡང་གདན་འདྲེན་ཞུས། དེ་ག་ནང་བཞིན་གྱི་དེ་ནས་ད་ཅིག་ཡང་ཇོ་བོ་རང་བྱུང་ཇོ་བོ་མཆེད་ལྔ་གི་ཡ་གྱལ་ལ་སོགས་པ་དེ་འདྲ་མང་པོ་ཅིག་བོད་གངས་ཅན་ལྗོངས་ལ་གདན་འདྲེན་ཞུས་བྱས། དེ་ནས་ད་སངས་རྒྱས་ཀྱི་བསྟན་པ་ཐོག་མར་སྲོལ་གཏོད་པ་རེད་བ། དེ་ཁོང་ཡིན་ན་ཡང་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ཟེར་ང་རང་ཚོ་ཡོངས་གྲགས་རེད། ཁོང་གིས་ཕྱག་བཏབ་པའི་ད་ལྟ་ཕོ་བྲང་པོ་ཏཱ་ལ་ཡིན་ན་ཡང་ད་སྤྱན་རས་གཟིགས་ཀྱི་ཞིང་ཁམས། དེ་ནས་པོ་ཏཱ་ལ། འོ་དེ་དང་དེ་དང་མཚན་མཐུན་པ་བྱས་ནས་དེ་ནས་ད་ལྟ་ང་རང་ཚོ་ཕོ་བྲང་པོ་ཏཱ་ལ་ཟེར་རོ། དེ་ནས་འོ་དེ་འདྲ་ཕྱག་བཏབ་པ་རེད་བ། དམར་པོ་རི་ལ་དེ་ནས་བཞེངས་བཞག་པའི་ཕོ་བྲང་དམར་པོ་ལ་དེ་ནས་ང་རང་ཚོ་ཡོངས་གྲགས་ལ་དེ་ནས་དེང་སང་པོ་ཏཱ་ལ་བཞུགས་ཡོད་པ་དེ་བཞུགས་རྒྱུ་མཚན་དེ་ཡང་ཁོང་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པའི་རྒྱུ་མཚན་གྱིས་དེ་འདྲ་རེད་དོ། དེ་འདྲ་ཅིག་རེད། དེ་ཐ་མ་དར་ཞིང་རྒྱས་པ་ཟེར་ཡོད་རེད། སངས་རྒྱས་བསྟན་པ་དར་ཞིང་རྒྱས་པ། ད་སངས་རྒྱས་བསྟན་པ་དར་ཞིང་རྒྱས་པ་དེ་ཡང་སུ་དང་འབྲེལ་བ་ཡོད་རེད་ཟེར་ན། སྤྱན་རས་གཟིགས་དང་འབྲེལ་བ་ཡོད་དེ་འདྲ་རེད་དོ། ད་སངས་རྒྱས་བསྟན་པ་དར་རྒྱས་བཏང་མཁན་དེ་སུ་རེད་ཟེར་ན་ཆོས་ཀྱི་རྒྱལ་པོ་ཆེན་པོ་ཁྲི་སྲོང་ལྡེའུ་བཙན་སྐབས་སུ་རེད་བ། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་སངས་རྒྱས་བསྟན་པ་ད་དར་ཞིང་རྒྱས་པ་དེ་ག་འདྲ་ཞིག་བཏང་རེད་ཟེར་ན། གཙོ་བོ་དེ་དེ་ནས་ད་བསམ་ཡས་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་རེད་བ། དེ་ནས་བཤད་གྲྭ་དང་སྒྲུབ་གྲྭ་བཙུགས། དེ་ག་ནང་བཞིན་གྱི་རབ་བྱུང་གི་དེ་ནས་ད་རབ་བྱུང་གྲུབ་ནས་དགེ་འདུན་པའི་སྡེ་བཙུགས། དེ་ག་ནང་བཞིན་གྱི་ལོ་ཙཱ་བ་མང་པོ་སྐྱེད་སྲིང་མཛད་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་རྒྱ་གར་འཕགས་པའི་ཡུལ་དང་རྒྱ་ནག་ལ་སོགས་པ་དང་དེ་ག་ནང་བཞིན་གྱི་ད་འཛམ་བུ་གླིང་ས་ཆ་ག་བ་ལ་ཡོད་པ་ཡིན་ན་དེ་ཚོ་ཚང་མ་བོད་སྐད་ལ་ཚུར་བསྒྱུར་ཡས་དེ་འདྲའི་ཅིག་འཆར་གཞི་ཕྱག་ལས་རྒྱ་ཆེན་པོ་ཞིག་གནང་ཡོང་དུས་སྐབས་ད་སངས་རྒྱས་བསྟན་པ་དེ་མཁན་ཆེན་བོ་དྷི་ས་ཏྭ་དང་གུ་རུ་རིན་པོ་ཆེ་ཁོང་རྣམ་པ་གདན་འདྲེན་ཞུས་བྱས་དེ་ནས་ད་བོད་གངས་ཅན་ལྗོངས་ལ་སངས་རྒྱས་བསྟན་པ་དར་ཞིང་རྒྱས་པར་མཛད་པ་རེད་བ། ད་དེའི་སྐབས་སུ་ཡང་དེ་ནས་ཁོང་གིས་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་ད་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པའི་བསྟི་གནས་ཆེན་པོ། ད་བོད་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཕྱག་བཏབ་པའི་སྐབས་སུ་ཡིན་ན་ཡང་ཐོག་མར་གུ་རུ་རིན་པོ་ཆེ་དང་མཁན་ཆེན་ཞི་བ་འཚོ་གིས་ལུང་བསྟན་ག་རེ་གནང་ཡོད་རེད་ཟེར་ན། ཐོག་མར་དུ་བསམ་ཡས་གཙུག་ལག་ཁང་མ་བཞེངས་པའི་སྔོན་དུ་བསམ་ཡས་ཨཱརྱ་དཔལ་ལུས་གླིང་ཞེས་དེ་བཞེངས་དགོས་ཀྱི་རེད་ཟེར་ཁོང་རྣམ་པས་དེ་ནས་ལུང་བསྟན་དེ་འདྲ་གནང་འདུག་རྒྱལ་པོ་ལ་དེ་འདྲ་བཀའ་ཕེབས་འདུག་ད་དེ་འདྲ་ཞིག་གནང་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨཱརྱ་དཔལ་ལུས་གླིང་ཟེར་དེ་ག་རེ་རེད། ཨཱརྱ་དཔལ་ལུས་གླིང་ཟེར་སྤྱིར་བཏང་ལྷ་ཁང་ཞིག་རེད། དེ་ག་རེའི་ལྷ་ཁང་རེད་ཟེར་ན་སྤྱན་རས་གཟིགས་ལྷ་ཁང་རེད། རྗེ་བཙུན་སྒྲོལ་མའི་ལྷ་ཁང་རེད། སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མའི་ལྷ་ཁང་ཡིན་ཡོང་དུས་སྐབས་སུ་ད་དེ་ཡང་ག་རེ་གི་འབྲེལ་བ་སྟོན་གྱི་ཡོད་རེད་ཟེར་ན། བོད་གངས་ཅན་ལྗོངས་ལ་སངས་རྒྱས་བསྟན་པ་ཐོག་མར་སྤེལ་བ་དེ་ན་སངས་རྒྱས་བསྟན་པ་སྤེལ་བ་དེ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་དང་འབྲེལ་བ་ཡོད་པ་དང་། ཁོང་རྣམ་པ་གཉིས་ལ་གཅིག་གི་ལྷ་ཁང་ཅིག་བཞེངས་པ་ན་དམིགས་བསལ་གྱི་བསྟན་པ་ལ་ཕན་ཐོགས་ཡོད་པ་དང་། བར་ཆད་མི་ཡོང་བ་དང་། བསྟན་པ་དར་ཞིང་རྒྱས་པ་དང་། ཡུན་རིང་དུ་གནས་པ་དང་། ད་དེ་འདྲ་གི་ཕན་ཐོགས་ཡོད་པ་དེ་ནས་ཁོང་རྣམ་པས་ཀྱིས་གཟིགས་བྱས་དགོངས་གཞི་ཆེན་པོ་ལ་དགོངས་བྱས་དེ་ནས་ད་བསམ་ཡས་ཨཱརྱ་དཔལ་ལུས་གླིང་དུ་ཐོག་མར་བཞེངས་ཤོག་ཟེར་དེ་འདྲ་བཀའ་ཕེབས་འདུག་དེ་ཡིན་དུས་སྐབས་སུ་སངས་རྒྱས་བསྟན་པ་དར་ཞིང་རྒྱས་པ་དེ་ཚོ་ད། དེ་ཚོ་ཡིན་ན་ཡང་ད་དེ་ལ་འབྲེལ་བ་ཡོད་པ་རེད་ཟེར། དེ་ནས་ག་རེ་ཟེར་དགོས་རེད། དེ་ཚོ་ཡིན་ན་འཕགས་པ་སྤྱན་རས་གཟིགས་དང་འབྲེལ་བ་འདུག་ཟེར། དེ་ནས་ད་གུ་རུ་རིན་པོ་ཆེ་དེ་ནས་ད་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་འགྲོ་དུས་སྐབས་ཟེར་བ། གུ་རུ་རིན་པོ་ཆེ་ལྷོ་ནུབ་སྲིན་པོའི་ཡུལ་དུ་ཕེབས་དུས་སྐབས་སུ་མཐའ་མའི་ཆོས་སྐལ་དེ་བོད་ཀྱི་རྗེ་འབངས་རྣམས་ལ་ག་རེ་གསུངས་རེད། མ་ཎི་གསུངས་འདུག་མ་ཎི་ཡིག་དྲུག་གི་ཕན་ཡོན་དེ་ཚོ་ཆ་ཚང་གསུངས་འདུག་དེ་ནས་བོད་ཀྱི་རྗེ་འབངས་དེ་ཚོ་ད་གུང་ཐང་ལ་ཁ་ཡིན་ན་ཡང་རེད། ད་ག་བ་ཡིན་ན་ཡང་དེ་འདྲ་ལ་ཕེབས་ཡོང་འགྲོ་དུས་སྐབས་སུ་དེ་ནས་མཐའ་མ་དེ་མ་ཎི་ཡིག་དྲུག་དེ་གསུངས་རེད། དེ་ཡིན་དུས་སྐབས་སུ་བོད་གངས་ཅན་ལྗོངས་ཀྱི་ཆོས་སྐལ་དེ་མ་ཎི་ཡིག་དྲུག་དེ་རེད། ལྷ་སྐལ་དེ་འཕགས་པ་སྤྱན་རས་གཟིགས་རེད། བླ་མའི་སྐལ་བ་དེ་གུ་རུ་རིན་པོ་ཆེ་རེད། དེ་དུས་སྐབས་སུ་གུ་རུ་རིན་པོ་ཆེ་ཁོང་རང་གིས་ག་རེ་གསུངས་རེད་ཟེར་ན། དེ་ནས་མཚན་མོའི་དུས་སུ་པད་འབྱུང་ང་ཉིད་བསྒོམ། དེ་ནས་རང་གི་དོན་དུ་བཛྲ་གུ་རུ་དྲོངས། ཉིན་མོ་བྱུང་དུས་ཐུགས་རྗེ་ཆེན་པོ་བསྒོམ། གཞན་གྱི་དོན་དུ་ཡི་གེ་དྲུག་མ་དྲོངས། གུ་རུ་རིན་པོ་ཆེ་ཁོང་རང་དེ་འདྲ་བཀའ་ཕེབས་པ་རེད་བ། དེ་ཡིན་དུས་སྐབས་སུ་ད་གུ་རུ་རིན་པོ་ཆེ་ད་བོད་གངས་ཅན་ལྗོངས་ནས་ཕར་ཕེབས་འགྲོ་དུས་སྐབས་སུ་ཡང་མཐའ་མ་ཡིག་དྲུག་གསུང་ཡས་ལ་ཡང་དགོས་པ་རྒྱུ་མཚན་ཆེན་པོ་འདུག་བོད་གངས་ཅན་ལྗོངས་ཀྱི་མི་རིགས་ཀྱི་ཆོས་སྐལ་དེ་ཡི་གེ་དྲུག་མ་དང་ལྷ་སྐལ་དེ་སྤྱན་རས་གཟིགས་ཡིན་པ། དེ་འདྲའི་ཅིག་མཚོན་བསྡད་ཀྱི་རེད་ཟེར། བླ་མ་ཁོང་དམ་པ་གོང་མ་རྣམས་ཀྱིས་དེ་འདྲའི་གསུང་གི་འདུག་གཅིག་དེ་དེ་རེད། ད་དེ་ནས་ང་ཚོ་སྔ་འགྱུར་རྙིང་མའི་གཏེར་སྟོན་དེ་ཟེར་བ། ང་ཚོ་སྔ་འགྱུར་རྙིང་མའི་གཏེར་སྟོན་ད་སྔ་འགྱུར་རྙིང་མ་ལ་ཆོས་དེ་ལ་རིང་བརྒྱུད་བཀའ་མ་དང་ཉེ་བརྒྱུད་གཏེར་མ་དང་ཟབ་མོ་དག་སྣང་ཟེར་དེ་འདྲའི་མང་པོ་ཕྱེ་གི་ཡོད་རེད་དེ། དེའི་ནང་ད་གཙོ་བོ་གཏེར་ཆོས་དེ་རེད། གཏེར་གྱི་ཆོས་དེ་ཚོ་ཆ་ཚང་ཡ་ད་གཏེར་དེ་ཚོ་ད་གུ་རུ་རིན་པོ་ཆེ་དང་དེ་སྔོན་གྱི་རྗེ་འབངས་གྲུབ་ཐོབ་ལ་སོགས་ཁོང་ཚོ་གི་དེ་ད་རི་བྲག་དང་གཡང་གཟར་དང་དེ་ནས་མཚོ་གླིང་དང་ད་དེ་འདྲའི་ད་གང་ལྟར་ག་བ་ལ་གཏེར་དུ་སྦས་པ་ཡིན་ན་ཡང་ད་དེ་གཞུག་གུ་ལ་ད་སྐབས་སུ་བབ་དེ་ལུང་བསྟན་དུས་སུ་བབ་པའི་དུས་སུ་ལ་དེ་ནས་ད་གཏེར་སྟོན་བླ་མ་སྐྱེས་བུ་ཆེན་པོ་དེ་ཚོ་གི་གཏེར་ནས་ཚུར་བཏོན་ནས་དེ་ང་རང་ཚོ་མཇལ་ཡས་དང་ཉམས་ལེན་གནང་ཡས་དེ་འདྲ་གོ་སྐབས་ཡོང་གི་ཡོད་རེད་བ། འོ་དེ་འདྲའི་སྔ་འགྱུར་རྙིང་མའི་གཏེར་ཆོས་དེ་ཚོ་ཡིན་ན་ཡང་ད་དེ་གི་ནང་ནས་སྔ་འགྱུར་རྙིང་མའི་གཏེར་ཆོས་དེ་ཚོ་གཏེར་ནས་བཞེས་མཁན་གཏེར་སྟོན་དེ་ལ་ཡང་གཏེར་སྟོན་ཆེན་པོ་དང་གཏེར་སྟོན་ཆུང་ཆུང་ཟེར་དགོས་རེད་བ། དེ་ག་ལ་གཏེར་ཆེན་དང་གཏེར་ཕྲན་ཟེར་རྣམ་པ་གཉིས་ཡོང་གི་འདུག་བ། ད་ང་ཚོ་གཏེར་ཆེན་108་ལ་སོགས་པ་ད་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་བོ་གཏེར་སྟོན་ཆེན་པོ་དེ་ཚོ་ཡང་གཏེར་སྟོན་ཆེན་པོ་དང་གཏེར་སྟོན་ཆུང་ཆུང་གཉིས་ཀྱི་ས་མཚམས་འདྲ་བོ་དང་ཁྱད་པར་འདྲ་བོ་དེ་ག་བ་ལ་བཞག་དགོས་རེད་ཟེར་ན། གཏེར་སྟོན་ཆེན་པོ་དེ་ད་སྤྱིར་བཏང་དེ་གི་དང་ཅིག་ཁྱད་པར་འདྲ་བོ་བཞག་སྟངས་ཁ་ཤས་ཁ་ཤས་ཅིག་ཡོད་རེད་དེ། ཡིན་ན་ད་དེང་སང་ཡོངས་སུ་གྲགས་པ་ལ་ག་རེ་གསུང་གི་རེད་ཟེར་ན། གཏེར་སྟོན་ཆེན་པོ་ཟེར་དགོས་རྒྱུ་མཚན་དེ། གཏེར་ཆེན་ཟེར་དགོས་རྒྱུ་མཚན་དེ་ག་རེ་ཟེར་ན། བླ་རྫོགས་ཐུགས་གསུམ་ཚང་བའི་ཆོས་སྐོར་ཆ་ཚང་ཅིག་གཏེར་ནས་བཞེས་ཡོད་པ་ཡིན་ན། དེའི་གཏེར་ལ་བཞེས་མཁན་གཏེར་སྟོན་དེ་ལ་གཏེར་སྟོན་ཆེན་པོ་ཞུ་དགོས་ཀྱི་རེད་ཟེར། དེ་མ་ཡིན་པ་དེ་ནི་ལས་ཚོགས་དེ་ཕྲན་བུ་འདྲ་དང་དེ་ག་ནང་བཞིན་གྱི་ཅིག་རྫས་གཏེར་ཕྲན་བུ་འདྲ་དང་དེ་ག་ནང་ནོར་གཏེར་ཕྲན་བུ་འདྲ་དེ་འདྲའི་ཅིག་བཞེས་བསྡད་མཁན་དེ་འདྲའི་འདྲ་བ་ཡིན་ན། དེ་ལ་གཏེར་ཕྲན་ཟེར། གཏེར་སྟོན་ཆུང་ཆུང་ཟེར་ཞུ་དགོས་ཀྱི་རེད་ཟེར། བླ་རྫོགས་ཐུགས་གསུམ་ཚང་བའི་ཆོས་སྐོར་ཆ་ཚང་ཞིག་གཏེར་ལ་བཞེས་ཡོད་པ་ནི་ད་དེ་ལ་གཏེར་སྟོན་ཆེན་པོ་ཞུ་དགོས་ཀྱི་རེད་ཟེར། ད་ང་རང་ཚོ་ནམ་རྒྱུན་དེ་འདྲ་ཡོངས་གྲགས་གསུང་གི་ཡོད་རེད་བ། ད་དེ་གི་ནང་ན་བླ་རྫོགས་ཐུགས་གསུམ་ཟེར་ཏེ། བླ་རྫོགས་ཐུགས་གསུམ་ཟེར་ཡོད་དོ། གསུམ་དེ་ནང་ཐུགས་ཟེར་ཏེ་ག་རེ་རེད། ཐུགས་ཟེར་ཏེ་ཐུགས་རྗེ་ཆེན་པོ་ཟེར་གི་རེད། ཐུགས་རྗེ་ཆེན་པོ་ཟེར་ན་འཕགས་པ་སྤྱན་རས་གཟིགས་རེད་པ། འཕགས་པ་སྤྱན་རས་གཟིགས་ཀྱི་ཆོས་སྐོར་ཅིག་ཡོད་སོང་པ་ཡིན་ན། ད་དེ་འདྲའི་འདྲ་བོ་ཅིག་དེ་ལ་ཐུགས་རྗེ་ཆེན་པོའི་ཆོས་སྐོར་ཟེར་ཡོད་རེད། དེ་ཡིན་དུས་སྐབས་སུ་གཏེར་སྟོན་ཅིག་ཁོ་རང་གཏེར་སྟོན་ཆེན་པོ་ཞིག་གི་ཚད་ཡིན་ན་ཡང་བླ་རྫོགས་ཐུགས་གསུམ་ཟེར་དེའི་ནང་ན་ཐུགས་རྗེ་ཆེན་པོའི་ཆོས་སྐོར་ཅིག་ངེས་པར་དུ་ཡོད་དགོས་རེད། ད་དེ་ཡང་ག་རེ་རེད་ཟེར་ན། བོད་གངས་ཅན་ལྗོངས་ཀྱི་མི་རིགས། ད་ང་རང་ཚོ་གི་མི་རིགས་ཕར་སྤྲེལ་རྒན་དང་མར་བྲག་སྲིན་ལ་བརྒྱུད་སོང་བའི་མི་རིགས་དེ་གའི་ཆོས་སྐལ་དེ། ལྷ་སྐལ་དེ་སྤྱན་རས་གཟིགས་ཡིན་པ། ཆོས་སྐལ་དེ་དེ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་དེ་ཚོ་དང་མ་ཎི། འོ་དེ་ཚོ་ཡིན་པ་ཐོན་ཐུབ་ཀྱི་ཡོད་རེད་ཟེར། གུ་རུ་རིན་པོ་ཆེ་གིས་དེ་བོད་གངས་ཅན་ལྗོངས་གཏེར་སྦས་དགོས་རྒྱུ་མཚན་ག་རེ་རེད། ག་རེ་བྱས་ནས་སྦས་རེད་ཟེར་བ་ཡིན་ན། བོད་གངས་ཅན་ལྗོངས་ཀྱི་མི་རིགས་འདི་འདུལ་བའི་ཆེད་དུ་རེད་བ། ང་རང་ཚོ་འདུལ་བའི་ཆེད་དུ་དེ་ཆོས་དེ་ད་གཏེར་དེ་ད་མར་སྦས་གནང་བ་རེད་བ། ཡ་ང་རང་ཚོ་གི་བསོད་ནམས་ཀྱི་སྐལ་བ་ལ་དེ་ནི་གུ་རུ་རིན་པོ་ཆེ་གིས་སྦས་གནང་བ་རེད་བ། དེ་སྦས་དུས་སྐབས་སུ་ཡང་ང་རང་ཚོ་ག་ལ་ལས་འབྲེལ་ག་རེ་ཡོད་པ། ཁམས་དང་མོས་པ་བསམ་པ་དང་ག་རེ་མཐུན་གྱི་ཡོད་པ། ལས་དང་འབྲེལ་བ་ག་འདྲ་ཡོད་པ། དེ་གི་ལྷ་དང་དེ་གི་ཆོས་དེ་མར་སྦས་གནང་གི་རེད་བ་ཡ། དེ་ཡིན་དུས་སྐབས་སུ་ང་རང་ཚོ་གི་སྤྱན་རས་གཟིགས་དེ་ང་རང་ཚོ་དང་དམིགས་བསལ་འབྲེལ་བ་ཡོད་པའི་རྒྱུ་མཚན་སྐབས་སུ་ཡོད་དུས་སྐབས་སུ། ད་གཏེར་སྟོན་ཆེན་པོ་ཞུ་བ་དེ་ཚོ་ག་ལ་ཆོས་སྐོར་དེ་ཚོ་ཡང་བླ་རྫོགས་ཐུགས་གསུམ་ཚང་བའི་ཐུགས་རྗེ་ཆེན་པོའི་ཆོས་སྐོར་དེ་ཡོད་དགོས་རེད་ད་ཟེར། དེ་ཡིན་ན་དེ་ལ་ཡང་ང་རང་ཚོ་ཚང་མ་ད་མི་རིགས་དེ་འདི་དང་སྤྱན་རས་གཟིགས་དམིགས་བསལ་འབྲེལ་བ་ཡོད་པ་མཚོན་གྱི་ཡོད་རེད་ཟེར། དེ་ཡིན་དུས་སྐབས་སུ་ལ་དེ་ནས་ད། སྤྱན་རས་གཟིགས་ཟེར་དེ་ང་རང་ཚོ་གི་ཕ་མེས་ཡང་མེས་འདྲ་བོ་ཅིག་བསམ་བཏང་ནས་གསོལ་བ་འདེབས་དགོས་རེད་ཟེར་བ། སོ་སོ་ཕ་མེས་ཡང་མེས་འདྲ་བོ་བསམ་བཏང་གསོལ་བ་འདེབས་དགོས་རེད་ཟེར། སོ་སོ་གི་དམིགས་བསལ་གྱི་ཐུགས་རྗེ་ཆེན་པོ་ནི་ད་ལས་དང་སྐལ་བ་ལྡན་པའི་དམིགས་བསལ་གྱི་ལྷ་ལ་བསམ་བཏང་ནས་གསོལ་བ་འདེབས་དགོས་རེད་ཟེར། དེ་འདྲའི་སྐྱེས་བུ་དམ་པ་རྣམས་ཀྱིས་དེ་འདྲའི་གསུང་གི་འདུག་དེ་ཡིན་དུས་སྐབས་སུ་ང་རང་ཚོ་ཚང་མ་ད་ཅིག་སྤྱན་རས་གཟིགས་དང་འབྲེལ་བ་ཡོད་རེད། ང་རང་ཚོ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་གདུལ་བྱ་ཡིན་རེད་ཟེར་ལ་ང་རང་ཚོ་ཚང་མས་ལབ་ཀྱི་ཡོད་རེད། ཨ་མ་དང་མ་ཎི་མཉམ་བཞེས་རེད། དེ་ག་ནང་བཞིན་གྱི་སྤྱན་རས་གཟིགས་དེ་ང་རང་ཚོ་གི་དེ་ནས་ཅིག་ལྷ་སྐལ་ཡིན། གུ་རུ་རིན་པོ་ཆེ་དེ་ང་རང་ཚོ་གི་བླ་མའི་སྐལ་བ་ཡིན། རྗེ་བཙུན་སྒྲོལ་མ་དེ་ང་རང་ཚོ་གི་ལྷ་ཡི་ག་རེ་ལྷ་མོའི་སྐལ་བ་ཡིན་ཟེར་ང་རང་ཚོ། ཨོ་དེ་ནས་དེ་འདྲའི་གསུང་ཡས་དེ་ཡོངས་གྲགས་རེད། དེ་ཡིན་ན་ཡང་ད་དེ་འདྲ་ལྷ་ཡི་སྐལ་བ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་འདུག་ཟེར་ན། ཨོ་ད་དེ་འདྲའི་འདྲ་བོ་ཅིག་རེད་ཟེར་སྔོན་གྱི་སྐྱེས་བུ་དམ་པ་རྣམ་པ་དེ་འདྲའི་གི་གསུང་གི་འདུག་རེད་བ། དེ་ཡིན་དུས་ག་ད་ཁྱེད་རྣམ་པ་དེའི་སྐོར་ལ་ད་དུང་གཟིགས་རྒྱས་པ་གཟིགས་འདོད་ན་སྐྱེས་བུ་དམ་པའི་རྣམ་ཐར་མང་པོ་ཡོད་རེད་ལ། ཁྱད་པར་དུ་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་གི་འཇིགས་མེད་བསྟན་པའི་ཉི་མའི་གསུང་འབུམ་དེ་འདྲའི་ནང་ན་ད་དེ་འདྲ་ཞིག་ཡོད་རེད། མ་ཎི་ཡིག་དྲུག་གི་སྐོར་གྱི་ད་ཟིན་བྲིས་འདྲ་བོ་དེ་འདྲ་ཞིག་ཡོད་རེད། དེ་ཚོ་ནང་གཟིགས་གནང་དང་། འོ་དེ་ཚོ་ནང་ན་གསལ་པོ་གསལ་རྐྱང་དེ་འདྲ་གསུངས་འདུག་དེ་ངས་ཁྱེད་རྣམ་པ་ཚོ་མར་ཞུས་པ་ཡིན། འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ།